རྩིས་འཕྲིན་གླིང་དུ་བཞུགས་པའི་དྲ་གྲོགས་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་འདི་ན་ནི་བརྙན་ཐུང་ཐུང་ཅིག་བཟོ་རྒྱུ། ད་ལྟ་རྣམ་ཤེས་དཀར་པོ་གི་དེ་ནས་དྲི་བ་ཞིག་དྲིས་འདུག་བ། དེའི་ལན་ལ་དེ་ནས་ད་འདི་དྲི་བ་གི་བརྙན་གཉིས་པ་འདི་བཟོས་ག་ན་དྲན་སོང་། ད་ཁ་སང་ཁོང་གིས་ཅི་གསུངས་ཟིན་གི་ཟེར་དུ་ན་ལ། བར་སྟོང་བཞག་རྒྱུ་ཅིག་ཡོད་རེད་ལ། བར་སྟོང་བཞག་རྒྱུ་འདི་ཚོ་ཐམས་ཅད་ཆེ་ཆུང་ཆེ་ཆུང་འདི་ཚོ་འདྲ་མི་འདྲ་རེད་དེ་འདུག་བ་ལ། འདི་རེད་དེ་འདུག་ན་ལ། ད་མཛེས་པོ་ཅིག་མི་འགི་གསུངས་ཟིན་གི་ལས་ཁོང་གིས། དེ་ནས་ལྷག་པར་དུ་ལ་ཨ་ན་དེ་ཆུང་ཆུང་བཟོ་རྩིས་ཡོང་དུ་ན་ལ་ཨ་ནི་མི་ལ་དེ་ནས་ཡིག་ཕྲེང་དུ་ཕར་རྒྱུ་མང་རུ་འགྲོ་དུ་ན་ལ་དེ་ནས་དེ་ལ་ཡ་འདི་ཆེ་ཆུང་དུ་ཡ་མཉམ་པོ་ཅིག་བཟོ་བཞག་མི་ཐུབ་གི་གསུངས། ད་དེ་འདྲའི་གསུངས་སོང་། ཕལ་ཆེར་ད་ལྟ་ཡང་དེ་ག་སང་གི་དྲི་བ་དེ། ད་དྲི་བ་དང་ངས་ཏག་ཏག་གནས་ཐུབ་ཁི་མེད་ན། དེ་ནི་ཁྱེད་རྣམ་པས་ཡོང་དུ་གསུངས་ཡོད་དོ་ཡང་ང་ཚོས་ད་ལ་འགྲེལ་བཤད་ཐུབ་པ་བྱེད་ཆོག་ས་ར། ད་ད་ལྟ་ང་རང་གོ་བ་ལེན་རྒྱུ་དུ་ད་འདི་བར་སྟོང་དུ་ཆ་ག་ཆེ་ཆུང་ཤོར་རོ་འདི་འདྲའི་རེད་དེ་དེ་ན་ལེན་པོ་ཅིག་མི་འགི་གསུངས། ད་ལྟ་རེད་དེ་འགི་དྲན་སོང་། ད་འདི་བར་སྟོང་དུ་སུ་ཐམས་ཅད་ཡ་མཉམ་དུ་ལ་འདྲ་འདྲ་བཟོ་དགོས་ན་དོ་ཤི་སྟོང་གི་ལས་སླ་པོ་ཅིག་རེད། དེ་འོང་མཚམས་མཚམས་ཀྱི་ལ་འདི་མཐའ་ནས་ཡར་ལ་འོང་ཅིག་བྲིས་འགྲིག་མི་འགྲིག་འདྲ་གི་གནད་འགག་འདྲ་རྫིས་ས་སླེབས་འོང་གི་རེད། ཡོང་གི་ཆེན་གྱི་རེད་དེ། ད་ལྟ་འུ་ཚོས་ད་ལྟ་ཐོན་གསར་པ་གི་ཨིན་ཌི་ཛའིན་དེ་ཚོའི་ནང་ལ་དུ་མེད་མི་འདྲ་ཅིག་རེད། སྔོན་མ་དེ་ཚོའི་ནང་ལ་དུ་རྫིས་ས་རྫིས་ས་མཚམས་མཚམས་ལས་སུ་ཡོད་མི་འདྲ་ཅིག་ཡང་བསམ་ས་འདྲ་ཅིག་ཡང་དེ་ད་ལྟ་ག་འདྲ་ཡོང་གི་ང་ཚོ་བེད་སྤྱོད་བཟོ་འོང་དུ་ན་ལ་དེ་ནས་ལྟ་ཆོག་ས་རེད། དེ་ནས་ཡང་ག་ས་ཐ་འདྲ་བོ་བྲིས་འདི་མཐའ་ནས་ཡར་ལ་བྲིས་འགྲིག་མི་འགྲིག་འདྲ་ཅི་དག་རེད་ཡོང་ན་ཡང་ཐབས་ཤེས་ཅི་འདུག་དེ་འདྲའི་བཟོ་ལྟ་ཆོག་ས་རེད། ད་ད་ལྟ་ངས་ཐབས་ཤེས་ཀྱི་ཅི་རྙེད་སོང་ཟེར་དུས་དེ་ན་ལ། ཨོ་འདི་བར་འདི་ཚོ་ཐམས་ཅད་ཆེ་ཆུང་གཅིག་པ་བཟོ་རྒྱུ་ཐོག་ལ་ད་འདི་འདྲའི་བཟོ་འགྲོ་དགོས་ཀྱི་འདུག་ཉུག་ས་དེ་ནང་འགྲོ། དཔེར་ན། ཨོ་འདི་ནང་ལ་འགྲོ། འདི་ནང་ནས་དེ་ནས་ཡ་སྒོ་ལ་བར་སྟོང་དེ་བཞག་ད་མ་སྒོ་དེ་ནང་དེ་ན་ལ་ཨ་ན་ལ་ཁ་ཤས་ཡི་གེ་གི་རྟགས་འདྲ་ཞིག་འདུག་ལ། དེ་ལ་གཅིག་མནན་ཡོང་དུས་དེ་ན་འདི་ནས་མི་ཡོང་དེ་ན་ལ་ད་འདི་རེད། འདི་ནང་ནས་འདི་གོང་མ་གཅིག་དང་འོག་མ་གཅིག་འགའ་འདི་གཉིས་ཀ་ལ་བར་སྟོང་ཆེ་ཆུང་གི་ཁྱད་པར་གཅིག་འགའ། ད་ངས་མ་སྒོ་འོག་མ་དེ་བཞག་བཞག་ན་ཆེ་ཆུང་དེ་ཕལ་ཆེར་དེ་མཉམ་འགྲོ་ས་རེད་གོ་འདྲ་དྲན་གི་འདུག་དེ་ཡག་ཆེ་གི་གོ་འདྲ་དྲན་གི་འདུག་དེ་ནས་གལ་སྲིད་དེ་བར་སྟོང་དེ་ཆུང་འདྲ་ལྡན་གི་བསམ་ན་འོག་མ་དེ་གཉིས་བཞག་ན་ཡང་མིན་ན་གོང་མ་དེ་གཅིག་བཞག་ན་ད་དེ་ཚོ་ཐམས་ཅད་ཆེ་ཆུང་ག་འདྲའི་རེད་ཁྱེད་རྣམ་པ་གཅིག་གཟིགས་ན་ད་སོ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 ་གི་ག་འདི་ཡག་ས་གི་གདམ་རྒྱུ་རེད། མཐའ་གཅིག་ཏུ་འདི་བེད་སྤྱོད་གཏོང་གི་རེད་ཟེར་རྒྱུ་ཅི་ཡོད་མ་རེད་དེ། ད་ངས་ཁ་སང་ཤ་ཚོད་ལྟ་ཁ་ཤས་ཤིག་བཟོས་ཙང་འདི་བེད་སྤྱོད་གཏོང་ཟིན། ད་བེད་སྤྱོད་གཏོང་ནས་ཡོང་དུས་དབྱིན་ཇི་གི་ཡི་གེ་འདི་འདྲ་ཅིག་ཤར་འོང་ནི་རེད། ད་དེ་ནས་འདི་གཅིག་ཉུག་ཟེར་དུ་ན་ཏག་ཏག་དེ་བར་སྟོང་དུ་ཉུག་ཟེར་གི་མི་གི་ལྟ་དུས་བར་སྟོང་དུ་ཏག་ཏག་ཉུག་ཟིན་ག་ན། དེ་ནས་བར་སྟོང་དུ་ཏག་ཏག་ཉུག་ཟེར་བ་ན་ད་ཚང་མ་རྒྱས་པ་བརྗོད་ཤོག་ཟེར་ན་ད་613་འདུག་ངས་ད་ལྟ་འདི་ན་ཡི་གེ་ཅིག་ཡོད་ཀྱི་དེ་ནང་ལ་ད་དེ་613་དེ་ཆ་ཚང་རྒྱས་པ་བརྗོད་ཤོག་ཟེར་ཚར་ན་ད་ཅི་རེད་དོ་ལེ་རེད་ཟེར་དུ་ན་ལ། འདི་བར་སྟོང་ཐམས་ཅད་གཅིག་པ་གཅིག་རྐྱང་བཟོ་ཚར་ནི་རེད། དེ་བཟོ་འོང་དུས་དེ་ན་ལ་དེ་ནས་ཡི་གེ་ཡར་འདུག་འདུག་མར་མི་འདུག་ཡར་འདུག་གི་འདུག་ཡར་འགྲོ་གི་འདུག་མར་འགྲོ་གི་འདུག་ཟེར་རྒྱུ་གི་གནད་འགག་དེ་ངས་རྩ་ནས་ཡོང་ས་མ་རེད་དྲན། ཁོ་རང་ཁོ་རང་རང་འགུལ་གི་སླེབས་འོང་ར། ཨོ་ད་དེ་འདྲའི་འདྲ་ཞིག་ཡིན་ས་རེད་ཕལ་ཆེར། དེ་ནས་ར་འདི་ད་དཔེར་ན་དེ་སུ་ཆུང་རུ་གཏོང་འོང་ན་དེ་ནས་ག་འདྲ་རེད་ཟེར་གི། ཏག་ཏག་ཁོ་རུ་འགྲོ་གི་འདུག་ཨ་རང་འགུལ་གི། ད་ཁ་སང་འདི་ཅི་རེད་དོ་རེད་ཟེར་དུས་དེ་ན་ལ་ཨ་ན་ཤེད་གཉིས་དེ་མགོ་སླེབས་བསྡད་འདུག་ཨ། ཤེད་གཉིས་དེ་མགོ་སླེབས་འོང་དུས་འདི་ང་དང་ཚག་དང་འདི་ཆ་ག་དཔེ་ཤི། དེ་ནས་འུ་ཚོས་དེ་ན་འགྲོ། འདི་དེ་ཉུག་ས་དེ་ནང་དེ་ན་འགྲོ། ཡ་གི་སྒང་དེ་ན་དེ་རྒྱས། མ་གི་འོག་ཏུ་སྟོང་པ་བཟོ། དེ་ནས་འདི་འོག་འདི་ན་གནས་གི་རེད། འོག་དེ་ན་གནས་འོང་དུས་འདི་གཉིས་པ་དེ་ནང་འགྲོ་དུས་ཨ་ན་ལ། ད་ཆ་ག་ཁ་ཁ་བྱེད་མ་འགྲོ་ཟེར་གྱི། ད་འདི་ཁ་སང་སྔོན་མ་ངེད་ཀྱིས་བསྟན་ཚར་ལེ་རེད་དགོས་ཏེ། འོ་ད་ལྟ་ཤེད་ཐམས་ཅད་ང་ཚོས་དེ་འདྲའི་བཟོས་ཡིན་པ་ཕྲེང་མགོ་ལ་མ་ཡོང་ཟེར་གྱི། དེ་དང་གཅིག་པ་གཅིག་རྐྱང་རེད། འོ་ད་ཆ་ག་རྒྱས་པ་བརྗོད་ཤོག་ཟེར་དུས། འོ་ད་དེ་འདྲའི་བཟོ་ཚར་དུས། ད་རང་ན་ལ་ཏག་ཏག་ག་ཀ་ཡ་ད་ཅ་ང་ཅང་སུ་འདི་མགོ་ལ་མཉམ་དུ་ཁུར་ཚར་འདུག་ཨ། འོ་ད་དེ་འདྲའི་བཟོ་ཆོག་ལེ་རེད་གོ། ད་དེ་ཚོ་ཐམས་ཅད་ཁོང་གི་དྲི་བ་དྲིས་འོང་ཟིག་དེ་ལན་དུ་རེད་ཡོད་རྒྱུ་གི་རེ་བ་ཡོད། དེ་ནི་གལ་སྲིད་དུ་གསལ་བོ་བྱུང་མེད་དུ་ལན་དུ་ཏག་ཏག་རེད་མེད་ན། དེ་ནི་ཁྱེད་རྣམ་པས་གསུངས་ཤོག་དང་ཡང་ང་ཚོ་འགྲེལ་བཤད་གསར་པ་ག་འདྲ་བཟོ་རྒྱུ་ཡིན་གི་ལྟ་ཆོག་ས་རེད། ལགས་སོ།